གཟའ་ལྷག་པ་རེད། གཟའ་ལྷག་པ་བྱས་ཨེ་ནས་ད་ལྟ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་ཨེ་ནས་ཕ་གིར་ད་རང་ལུས་མེར་སྲེག་བཏང་བྱས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་རང་ལུས་མེར་སྲེག་བཏང་ནས་ད་བདུན་ཚིགས་བཞི་པ་ལྔ་པ་ཆགས་བསྡད་ཡོད་རེད། སོང་ཙང་ཨེ་ནས། ད་ང་ཚོ་དེ་ཝ་ཤིང་ཏོན་ཌི་སི་མངའ་ཁུལ་ལ་ད་ཅིག་གི་བོད་པ་ཚོ་ཡིན་པ་ཡིན་ནའི་ཅིག་ཕ་གིའི་བདུན་ཚིགས་འདི་གའི་ཆ་རྐྱེན་བདུན་ཚིགས་ཟིན་བསྡད་དགོས་རེད། གཟའ་ལྷག་པ་ནམ་ཡིན་ལ་ང་ཚོ་དེ་ཞལ་འདོན་གནང་ཡ་དང་མིན་ཨེ་ནི་ཅིག་གི་བོད་མི་ཅིག་གང་མང་མང་འཛོམས་བྱས་ནས་ཨེ་ནི་སྨོན་ལམ་འདུག་སེ་བཏོན་གནང་གི་ཡོད་རེད། སོང་ཙང་ད་དེ་རིང་ད་ལྟ་དགོང་དག་ཆུ་ཚོད་5་ཕྱེད་ཀ་ཙམ་ལ་ཕར་བཅར་དགོས་ཡོད། སོང་ཙང་ད་ད་ལྟ་དེ་གནམ་གཤིས་སྐྱིད་པོ་བྱས་ཨེ་ནི་དེ་སུའི་མིང་པུལ་ལ་འདུག་སེ་སླེབས་བསྡད་ཡོད་པ་གཟུགས་པོ་བཀྲུས། ཨེ་ནི་ཕ་གི་བསིལ་སང་སང་འདྲ་བོ་བྱས་ནས་ཡང་ཞལ་འདོན་ལ་ཕར་བཅར་བ་ཡིན་ན་ཅིག་གྲུང་སིལ་སིལ་འདྲ་བོ་ཅིག་ཡོང་གི་འདུག་བ། སོང་ཙང་ཨེ་ནི་འདུག་སེ་སླེབས་བསྡད་ཡོད། དེ་ཅིག་ཞུ་ཡ་བྱས། ཨེ་ནི་དེ་ནས་ད་དེ་རིང་ད་དམིགས་བསལ་གྱི་ད་ང་རང་ཚོའི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་ཁོང་གི་ཕ་གིའི་ང་ཚོ་ལ་ལམ་སྟོན་ཁ་ཆེམས། ཨེ་ནས་རེ་བ་རེ་འདུན་འདི་གས་ད་ངས་དེ་རིང་ཞུ་མི་དགོས་བྱས་ང་ཚང་མས་མཁྱེན་བསྡད་ཡོད་རེད། ཨེ་ནས་དེ་སྔ་ངས་ཀྱི་བརྙན་ཐུང་གཉིས་སུ་ནང་ལ་ད་ང་རང་གི་ཕ་གིའི་ག་རེ་ཟེར་དགོས་རེད། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཡང་ཕ་གིའི་འགྲེལ་བཤད་དང་ཨེ་ནས་བསམ་ཚུལ་འདི་འདྲ་ཞུས་པ་ཡིན། ད་དེ་རིང་འདི་གང་ཡང་ཞུ་མི་དགོས་བྱས། ཨེ་ནི་ད་ང་རང་ཚོ་དཔེར་ན་ཝ་ཤིང་ཏོན་ཌི་སི་རྒྱལ་སའི་མངའ་ཁུལ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་རང་ཚོ་དེ་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཙམ་མིན་པའི་གི་ཆོས་ཚོགས་འདི་འདྲས་ད་ལོ་རེ་ནས་ལོ་རེ་ཡ་ཆོས་ཚོགས་མང་རུ་འགྲོ་གི་ཡོད་རེད། སོང་ཙང་ཨེ་ནི་ང་ཚོ་དེ་ལ་ཡ་ད་ལྟ་ང་ཚོའི་གི་ད་ཕ་གི་གཞིས་ཁུལ་གི་རང་བཙན་དཔའ་བོ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞག་མ་49་འདི་ང་ཚོ་ཡ་གའི་འབྲི་གུང་ཆོས་ཀྱི་ཉི་མ་བྱས་ནས་ཆོས་ཚོགས་ཅིག་ཡོད་རེད། དེ་ལ་ང་ཚོ་ཡ་གའི་འཛོམས་ནས་ཨེ་ནི་ཕ་གའི་གཞིས་ཁུལ་གྱི་སྨོན་ལམ་བཏོན་ཡག་འདི་གས་ཐུགས་གཏན་འཁེལ་བ་རེད། ཨེ་ནི་དེ་བཞིན་གྱི་ད་ང་རང་ཚོ་དེ་ལ་ཡ་ག་རེ་ཟེར་དགོས་རེད། ཆོས་ཚོགས་གཞན་དེ་འདྲ་ཡོད་རེད། ག་རེ་ཟེར་དགོས་རེད། ཆོས་ཚོགས་གཞན་ད་གཉིས་གསུམ་ཅིག་ཡོད་རེད། ཚང་མའི་ནང་ལ་ཨེ་ནི་ཕ་གིའི་གདུང་སེམས་མཉམ་སྐྱེད་དང་ཨེ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་སྨོན་ལམ་བཏོན་དང་བཏོན་བཞིན་པ་རེད། འོ་འདི་གཅིག་ཞུ་ཡ་ཡིན། ཨེ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གི་རྒྱལ་སའི་མངའ་ཁུལ་བསྡད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ཅིག་ཧ་ལམ་མང་ཆེ་ད་ནིའུ་ཡོག་ལ་བཅར་ཚར་བ་རེད། མ་གི་གདུང་སེམས་མཉམ་སྐྱེད་དང་ད་ག་ནང་བཞིན་གྱི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་རང་ལུས་མེར་སྲེག་བཏང་བའི་ས་ཆ་དེ་ལ་ཡ་ཕ་གིའི་ཁོ་རང་གི་རྗེས་དྲན་དང་མཇལ་དར་ཕུལ་ཡ་དང་ཁོ་རང་སྐྱེ་གནས་བཟང་པོ་ཐོབ་ཡ་གི་སྨོན་ལམ་བཏབ་ཡ་ལ་སོགས་པ་ད་དེ་གས་ད་ང་ཚོ་ཕ་གིའི་མི་མང་ཚོ་གི་གང་འཚམ་ད་ཕེབས་ཚར་བ་རེད། ཁ་སང་ད་ལྟ་བརྒྱད་པའི་ཏ་རིག་1་ལ་ང་ཚོ་དེ་ནས་བཱས་ཅིག་སྣུམ་འཁོར་བཱས་ཅིག་ཆ་ཚང་ད་ང་རང་ཚོ་དེ་ག་རེ་ཟེར་མི་60་ཅིག་མཉམ་དུ་འདུག་སེ་མར་བཅར་བ་ཡིན། བཅར་བྱས་མ་གི་ག་རེ་ཟེར་རེད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་རང་ལུས་མེར་སྲེག་བཏང་སའི་ས་ཆ་དེ་ལ་ང་རང་ཚོས་གུས་འདུད། ཨེ་ནི་ཕ་གི་མཇལ་དར་ཕུལ་ཡ། ད་ག་ནང་བཞིན་སྨོན་ལམ་བཏོན་ཡ། ད་ག་ནང་བཞིན་གྱི་བདེན་ཚིག་སྨོན་ལམ་བཏོན་ཡ་ལ་སོགས་པ་དེ་འདི་ཚར་བའི་རྗེས་ལ་དེ་ནས་ས་ཆ་ད་ག་རང་ནས་ཕ་གི་ད་ནིའུ་ཡོག་གི་ཕ་གི་སྐད་གྲགས་ཆེ་བའི་ཊའིམ་སི་ཀུ་ཨེར་གྱི་ས་ཆ་དེ་ལ་ད་ཕ་གི་ང་ཚོ་མི་དགོང་དག་ཀེན་ཌལ་ལའིཊ་ཟེར་གྱི་འདུག་བ། ད་མར་མེ་ཁྲོམ་སྐོར་ཕ་གི་གོ་སྒྲིག་ཞུས་ཡོད་ཙང་དེ་ང་ཚོ་དེ་ནས་ཕ་ད་ལམ་ཁ་ཐག་རིང་ཐུང་མ་བཏོན་ནས་སྐད་འབོད་བྱས་འབོད་སྒྲ་བྱས་ཕ་གི་རྒྱལ་སའི་དཀྱིལ་ནས་ད་ང་རང་ཚོ་ཅིག་བོད་ཀྱི་བདག་པོ་བོད་མི་ཡིན་པ། བོད་རང་བཙན་གཙང་མ་ཡིན་པ་ལ་སོགས་པ་ད་དེ་འདྲས་ཀྱི་ཕ་གི་སྐད་འབོད་འབོད་སྒྲ་དང་བྱས་ནས་ཨེ་ནི་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ལ་སོགས་པ་ད་དེ་འདྲས་ཀྱི་འབོད་སྒྲ་གི་ཐོག་ནས་ཊའིམ་སི་ཀུ་ཨེར་ལ་ཕྱིན། ཨེ་ནི་ཕ་གིར་མཉམ་ཞུགས་བྱེད་ཡ་དང་ཨེ་ནི་ཕ་གིར་ད་ག་རེ་ཟེར་དགོས་རེད། ད་ང་འདྲ་པོ་ཞིག་ཡིན་པ་ཡིན་ན་དམིགས་བསལ་གྱི་ད་ཡང་ཕ་གིར་དེ་སྐབས་དེ་ད་མཛད་སྒོ་ཆེན་པོ་ཚོགས་ཡོད་དུས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཕ་གིར་སྐུ་པར་ཡོད་རེད། སྐུ་པར་བྱས་ཕ་གིར་མཛད་སྒོ་ཚོགས་ས་དེ་ ས་ཆ་ཕ་གི་གུ་ཡངས་པོ་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་དེ་ལས་མཇལ་དར་ཕུལ་སྨོན་ལམ་བཏོན་ཡ་སྨོན་ལམ་རྒྱབ་ཡ་རག་སོང་། འོ་འདི་ཡིན་དུས་ཚང་མས་ད་ང་རང་ཚང་མས་ཀྱི་ཨེ་ནི་ད་ཁོང་གི་ཕ་གི་ཕྱག་ལས་གནང་བཞག་པ་དང་ཁོང་གི་དགོངས་པ་བཞེས་བཞག་པ་དང་ཁོང་གི་བློས་གཏོང་གནང་བཞག་པ་འདི་གས་ལ་ད་ང་རང་ཚོ་འབད་བརྩོན་གནང་ཡ་དང་ཨེ་ནི་མཉམ་ཞུགས་ཨེ་ད་ག་ནང་བཞིན་གྱི་ད་ང་རང་ཚོ་ཕན་ཚུན་ཕ་གི་ཅིག་གི་བཀའ་མོལ་གསུང་སྟངས་ཡིན་ནའི་རེད། ཚིག་བེད་སྤྱོད་བཏང་སྟངས་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ཏོག་ཙམ་ཅིག་ཕ་གི་ང་རང་ཚོ་ཕ་གི་ཐུགས་ལ་འགྲོ་མ་འགྲོ་དེ་འདྲའི་ཡོད་པ་ཡིན་ནའི་ད་དེ་གས་ཕ་གི་གལ་ཆུང་ཆུང་བྱས་ནས་གལ་ཆེ་དེ་ད་ང་རང་ཚོ་གི་དཀོན་མཆོག་ཅིག་སོ་སོའི་གི་ད་བོད་མི་རིགས་དང་རྒྱལ་ཁབ་ཨེ་ད་ག་ནང་བཞིན་གྱི་བོད་རང་བཙན། ཨེ་ནས་བོད་ཀྱི་སྐད་ཡིག་མི་རིགས་ལ་སོགས་པ་འདི་གས་ཀྱི་ཆེད་དུ་ད་ཅིག་རང་ལུས་མེ་ལ་ཕ་གི་བསྲེགས་བྱས་ནས་འདི་འདྲས་ཀྱི་བློས་གཏོང་གནང་བསྡད་པ་ཅིག་གིས་རང་ལུས་མེ་བསྲེགས་མ་བཏང་ངའི་སྔོན་ལ་ཡ་ད་ང་རང་ཚོ་ལ་ཡ་ཁ་ཕ་གི་ཅིག་ཁོ་རང་གི་རེ་བ་དང་ཨེ་ནས་ཅིག་ང་ཚོས་བྱེད་དགོས་ཡ་དང་མ་འོངས་པ་ལ་བྱེད་དགོས་ཡ་དང་ཨེ་ནས་ང་རང་ཚོས་ཕ་གི་ག་རེ་ཟེར་དགོས་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨེ་ནི་ག་རེ་ག་རེ་བྱེད་དགོས་འདུག་འདི་གས་ད་ལམ་སྟོན་གསལ་པོ་ཞེ་པོ་ཅིག་གནང་ཡོད་རེད་བ། སོང་ཙང་ད་དེ་ཚོའི་ཐོག་ལ་ཡང་དགོངས་པ་རྒྱ་ཆེ་བཞེས་རོགས་གནང་ཞེས་འདི་གཅིག་འབོད་སྐུལ་ཞུ་ཡས་ཡིན། ཨེ་ནི་དེ་ནས་གཉིས་པ་དེ་ལ་ཡང་ད་ནིའུ་ཡོག་ལ་བཞུགས་མཁན་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོས་ཀྱི་ཧ་ལས་པའི་གི་ད་དངོས་གནས་མ་གི་སྐུ་ལས་ཞེ་པོ་ཅིག་སྐྱོན་གྱི་འདུག་བ། ད་ཉི་མ་གཅིག་མ་རེད་གཉིས་མ་རེད། ད་ཉིན་མཚན་དུས་གསུམ་ལ་ཕ་གིའི་སྐུ་ལས་སྐྱོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཨ་རིའི་ས་ག་རེ་ཟེར་དགོས་རེད། ས་ཆ་མངའ་སྡེ་གང་ས་མངའ་སྡེ་ད་གང་ས་ཟེར་དགོས་རེད་བ། གཞན་ནས་ཕེབས་མཁན་ཚོ་ལ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་ཕ་གིའི་ཞལ་ལག་དེ་ཚོ་ཡིན་ནའི་གྲ་སྒྲིག་ཞུས། ད་གང་ཐུབ་ཅི་ཐུབ་བྱས་ནས་ད་འགྲོ་སོང་ཡང་ཞེ་པོ་ཞིག་བཏང་གི་ཡོད་རེད། ཕྱག་ལས་ཕེབས་དགོས་ཡོད་རེད་དེ། ཡང་དུས་ཚོད་བཏོན་བྱས་ནས་སྐུ་ལས་ཞེ་པོ་ཞིག་སྐྱོན་གནང་གི་འདུག་ཨེ་ནི་ཕ་གིའི་དངོས་གནས་དྲང་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཕ་གིའི་འགྲིག་ཤག་བསམ་ཚང་ཞིག་ད་དངོས་གནས་ཅིག་ང་རང་མཚམས་མཚམས་ལ་ཕྲན་བུ་ཕྲན་བུའི་གནས་ཚུལ་ཡོང་གི་རེད་དེ། ཡིན་ནའི་ད་དགག་ཐུབ་པ་དང་ཛ་དྲག་འགེངས་དེ་རུ་ད་ང་ཚོ་ཚང་མས་རྒྱག་གཅིག་མཆོང་གཅིག་རེད་འདུག་བ། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། སོང་ཙང་ད་ནིའུ་ཡོག་ལ་བཞུགས་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནི་ཝ་ཤིང་ཊོན་ཌི་སི་བསྡད་མཁན་གྱི་ཨེ་ནི་ད་མི་དཀྱུས་མ་ཞིག་རེད། གུས་པ་སྐལ་བཟང་ཚེ་རིང་གིས་གསན་གཟིགས་གནང་མཁན་ཡོད་པ་ཡིན་ན་ཐུགས་རྗེ་ཆེ། ཨེ་ནི་ཁྱེད་རྣམ་པ་ཚོས་ཀྱི་ཡིན་ནའི་ནིའུ་ཡོག་ལ་བཞུགས་མཁན་ཚོ་ལ་ཡ་འདུག་མི་འདི་འདྲས་ཅིག་གིས་ཐུགས་རྗེ་ཆེ་ཞེས་ཞུ་གི་འདུག་ཅེས་གསུང་རོགས་གནང་། ད་འདི་གཉིས་པ་འདི་བྱས། ད་དེ་ནས་གསུམ་པ་དེ་ད་ལྟ་འབོད་སྐུལ་ཅིག་ཞུས་གནང་གི་འདུག་བ། ད་ལྟ་མ་གི་རྒྱལ་སྤྱིའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལམ་ལ་ཡོད་བསྡད་པའི་གི་ད་ཕ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་རང་ལུས་མེར་སྲེག་བཏང་སའི་ས་ཆ་དེ་ལ་ཨེ་མ་གི་བཞུགས་སྐུ་ལས་བསྐྱོན། ཨེ་ནི་ཕ་གི་ཐོ་བསྐྱོན་ཡ་དང་ཨེ་མི་ག་ཚོད་ཁ་གྲངས་སླེབས་ཀྱི་ཡོད་མེད་ལ་སོགས་པ་ད་མ་གི་སྐུ་ལས་བསྐྱོན་བསྡད་མཁན་གྱི་ད་ཕ་གི་དགེ་བཤེས་ལགས་ཡོད་རེད། ད་ག་ནང་བཞིན་ཁོང་གི་ཕྱག་རོགས་ཡོད་རེད། ད་ད་ལྟ་ཁོང་གི་ཕྱག་རོགས་གཅིག་གིས་ཁ་སང་འདུག་འབོད་སྐུལ་ཤུགས་ཆེན་པོ་ཞིག་དང་དེ་དང་དེ་བཞིན་པའི་གི་ད་མི་མང་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་འདི་ག་རེ་རེད་འདུག་ཟེར་ན། ད་ཕ་གི་ང་རང་ཚོ་མི་མང་ནམ་རྒྱུན་གྱི་ད་ཅིག་ཁ་ཡར་བལྟས་ནས་བསྡད་མཁན་གྱི་མི་མང་ད་ག་བ་ཅིག་ཚོགས་འདུ་ཡིན་ནའི་རེད། ག་འདྲ་ཅིག་ལ་ཡིན་པ་ཡིན་ནའི་རེད། ཨེ་ནི་ཁ་ཡར་བལྟས་བསྡད་མཁན་མི་མང་ཚོའི་གི་ཐོག་ནས་ད་རེས་ཚང་མས་ཀྱི་ཆོལ་ཁ་ཆོས་ལུགས་མེད་པ་གདུང་སེམས་མཉམ་སྐྱེད་དང་ཚང་མས་ཀྱི་ནུས་པ་གཅིག་སྒྲིལ་གྱི་ཐོག་ནས་འབད་བརྩོན་གནང་གི་འདུག་ཡིན་པ་ཡིན་ནའི་ད་ནམ་རྒྱུན་ང་རང་ཚོ་མཚན་མཐོང་ཆེན་པོ་ཡོད་པ་ད་ཅིག་བཀའ་ཟུར་དང་སྤྱི་ཟུར་དང་ཨེ་ནི་དྲུང་ཟུར་དང་ཨེ་ནི་ད་ག་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་སྤྱི་མཐུན་ཚོགས་པའི་གི་ཕ་གི་ད་ཚོགས་གཙོ་དེ་མིང་གོ་སྐབས་ཡོད་རེད་མ་གཏོགས་རྒྱུན་ལས་ཚོ་ལ་ད་ཕ་གི་གོ་སྐབས་དེ་ཚོ་རག་གི་ཡོད་མ་རེད། སོང་ཙང་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་ལ་སོགས་པ། ད་འདི་འདྲའི་གི་གནད་ཡོད་མི་སྣ་ཚོ་དང་ལྷག་པར་དུ་ད་ང་རང་ཚོ་བྱང་ཨ་རི་གི་སྤྱི་འཐུས་གཉིས་ཡོད་རེད་བ། ད་ང་ཚོ་འོས་ཤོག་བླུགས་ཚར་ཚར་རེད་བ། ད་འོས་ཤོག་བླུགས་ད་ལྟ་གྲོལ་ཡས་ཡོད་མ་རེད་བ། སོང་ཙང་ད་འོས་བསྡུའི་སྐབས་ལ་ཡིན་པ་ཡིན་ན་ད་ཕ་གི་འོས་ཤོག་བཞེངས་གནང་མཁན་ཚང་མས་གི་ཕ་གི་བགྲོ་གླེང་དང་དགོངས་པ་ཨེ་ནས་སོ་སོའི་གི་ཕ་གི་སྤྱི་འཐུས་ལངས་དགོས་ཡག་གི་དམ་བཅའ་འདི་གས་གནང་བའི་སྐབས་ལ་ཡ་ད་ཧུར་ཐག་འབད་ཐག་གནང་གི་ཡིན། འབད་བརྩོན་གནང་གི་ཡིན། ལས་འགུལ་སྤེལ་གི་ཡིན། ཨེ་ནས་ ག་རེ་ཟེར་དགོས་རེད། ད་ཅིག་མི་མང་གི་ཁྲིད་ལ་བསམ་ཚུལ་ཡིན་ནའི་དེ་ཚོ་བསྡུ་རུབ་བྱེད་ཀྱི་ཡིན་བྱས་ནས་ད་ཕ་གིར་ཞལ་བཞེས་ཞེ་པོ་ཅིག་གནང་ཡོད་རེད་བ། འདི་གནང་བས་མ་ཚད་ད་མི་མང་གིས་རེ་བ་ཞེ་པོ་ཅིག་བརྒྱབ་བྱས་ནས་ད་ད་ལྟ་དགུ་ཕྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་གཉིས་ལ་ཡང་ད་ཕ་གིའི་འོས་ཤོག་རྒྱལ་ཁ་ཐོབ་ནས་ད་ཁོང་གཉིས་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་དམ་བཅའ་ཕུལ་བ་མ་ཚད་ཚོགས་ཐེངས་གཅིག་འདུག་ཚོགས་གྲུབ་པ་རེད་བ། སོང་ཙང་ཨེ་ནི་སྤྱི་འཐུས་རྣམ་པ་གཉིས་ད་ག་བ་ཡིན་ནའི་མཇལ་ཡ་མི་འདུག་འདི་ཡིན་དུས་ཙམ་མེད་ཨེ་ནི་དགོངས་པ་ཡིན་གཅིག་མིན་གཅིག་བཞེས་ནས་ད་བྱང་ཨ་རི་ནང་ལ་ཡིན་པ་ཡིན་ན་ཨ་རི་ཁེ་ན་ཌ་ནང་ལ་ཡིན་པ་ཡིན་ན་ད་ཁོང་གཉིས་ཀྱི་འགན་འཁྱེར་ནས་སྣེ་ཁྲིད་དགོས་ཡ་ཆགས་ཀྱི་ཡོད་དུས་འདི་གས་ལ་ཡིན་པ་ཡིན་ནའི་དགོངས་པ་བཞེས་རོགས་གནང་བྱས་ནས་མི་མང་ཚོས་ཀྱི་ད་བསམ་ཚུལ་ཞེ་པོ་ཅིག་འདུག་བ། དེ་དེ་བཞིན་གྱི་ད་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ད་མི་གལ་ཆེན་པོ་རེད། སྲིད་སྐྱོང་མཆོག་ད་ལྟ་ཕ་གིའི་ལ་དྭགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡ་གིའི་ད་ཁ་སོ་གཡས་ཀ་དབྱར་ས་དགུན་ས་བྱས་འདུག་ཡ་གིར་བཞུགས་ཡོད་རེད། ད་ག་ནང་བཞིན་གྱི་ད་ཡ་གིའི་ཕྱི་རྒྱལ་མི་གནད་ཡོད་མི་སྣ་ལ་སོགས་པ་ད་རྒྱ་གར་དང་བོད་རིགས་ཕྱི་རྒྱལ་ནས་བོད་རིགས་དང་མང་པོ་ཞེ་པོ་ཅིག་ཡ་གིའི་ལ་དྭགས་ལ་ད་གནས་གཟིགས་དང་མཉམ་དུ་མཇལ་ཁ་སྐུ་མདུན་མཇལ་ཁ་ལ་ཕེབས་བྱས་མཛད་འཕྲིན་ད་ཞེ་པོ་ཅིག་ཡོད་རེད་དེ་ཡིན་པ་ཡིན་ནའི། ད་ད་ལྟའི་གི་ཛ་དྲག་གི་གནས་ཚུལ་འདི་འདྲ་ཅིག་ཡོད། ཨེ་ནི་འཛམ་བུ་གླིང་གི་རྒྱལ་སྤྱིའི་གི་གསར་འགྱུར་དང་ད་ག་ནང་བཞིན་གྱི་གནད་ཡོད་མི་སྣ་དཔེར་ན་ད་ལྟ་ཇེམ་མེག་གྷོ་ཝན་ཁ་སང་ཕ་གིར་སླེབས་ཚར་བ་རེད། གྲོས་ཚོགས་འཐུས་མི་ཨ་རིའི་གྲོས་ཚོགས་འཐུས་མི་ད་ག་ནང་བཞིན་གྱི་ད་ཕ་གིའི་ཁ་སང་བརྒྱད་པའི་ཏ་རིག་1་ལ་ཡིན་ན་ཊའིམ་སི་ཀོ་ཝེར་ནང་ལ་ད་རི་ཅར་གྷེ་རི་ལ་སོགས་པ་ད་ག་ནང་བཞིན་གྱི་ད་གནད་ཡོད་མི་སྣ་དང་ད་ག་ནང་བཞིན་གྱི་བོད་པ་གཅིག་པོ་མ་རེད། ཡུ་གུར་དང་ད་ཡུ་གུར་དང་ཨེ་ནི་ཅིག་རྒྱ་མི་རིགས་ལ་སོགས་པ་ད་ཁོང་རྣམ་པ་ཚོ་རྒྱ་མི་རིགས་ཡང་འདི་རེད། ད་རང་ང་ཚོ་མ་སོང་ན་རྒྱ་མི་རིགས་ཀྱི་ད་ལྟ་དམངས་གཙོ་དོན་གཉེར་བ་ཁོང་རྣམ་པ་ཚོའི་གནད་ཡོད་མི་སྣ་ཚོ་ཡིན་པ་ཡིན་ནའི་ཕེབས་བྱས་ནས་ད་ཕྱར་གྲུ་མཉམ་འདེགས་གནང་དུས་ཙམ་མེད་ད་ང་རང་ཚོའི་གི་ཅིག་ཕ་གིའི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་ད་ཡིན་གཅིག་མིན་གཅིག་ད་ཕ་གིར་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བ། གལ་སྲིད་འདི་མེད་པ་ཡིན་ནའི་ད་ཕ་གིའི་ཕྱི་དྲིལ་བཀའ་བློན་འདི་ཕེབས་བྱས་ནས་ང་ཚོ་ལ་ཕ་གིའི་ད་མི་མང་གི་བདེ་སྡུག་ཡིན་ནའི་རེད། ཨེ་ནི་ལན་འདེབས་ག་འདྲས་ཤིག་གནང་དགོས་ཡོད་པ་ཡིན་ནའི་ད་ཅིག་གི་ཕ་གིའི་ཚོགས་པ་གཅིག་གི་ཚོགས་གཙོས་འགྲེལ་བཤད་བརྒྱབ་པ་དང་ཨེ་ནི་ཅིག་ང་རང་ཚོ་བོད་ཁ་བ་གངས་ཅན་བོད་ཆོས་ལྡན་ཞིང་ཁམས་ཀྱི་ཕ་གིའི་མིང་འཁྱེར་བསྡད་མཁན་སྲིད་སྐྱོང་གི་ཕ་གིའི་ལན་འདེབས་བརྒྱབ་པ་གཉིས་ལ་ས་དང་གནམ་གྱི་ཁྱད་པར་ཡོད་དུས་ཡིན་གཅིག་མིན་གཅིག་ད་ཚུར་ཕེབས་དགོས་འདུག་ཨེ་ནི་ད་ཡ་གིར་བྱང་ལ་དྭགས་དེ་འདྲ་པོ་ཅིག་ཡིན་པ་ཡིན་ན་ད་དེ་སྔ་ཡིན་པ་ཡིན་ན་བཀའ་བློན་ཡོད་མ་རེད། བཀའ་བློན་བཞི་གི་འགན་སྲིད་སྐྱོང་འཁྱེར་བྱས་བཀའ་བློན་ཡོད་མ་རེད། ད་ད་ལྟ་ཡིན་པ་ཡིན་ན་ཆོས་རིག་བཀའ་བློན་ཡོད་ཡོད་པ་རེད་བ། ཚེ་རྒྱལ་ལགས་ཡོད་ཡོད་པ་རེད་བ། འདི་ཡིན་དུས་ཙམ་མེད་ཁོང་ནི་ད་ལས་བྱེད་ཟུར་པ་དྲུང་ཆེ་ཟུར་པ་ཡིན་དུས་ཕ་གིའི་ཕྱག་ལས་ག་རེ་ག་རེ་ག་རེ་གནང་དགོས་ཡོད་མེད་འདི་གས་གསལ་པོ་ཞེ་པོ་ཅིག་མཁྱེན་བསྡད་ཡོད་རེད་བ། སོང་ཙང་ད་དེ་ཚོ་ཡིན་ནའི་དགོངས་པ་བཞེས་རོགས་གྱིས་བྱས་ནས་རྒྱ་ཆེའི་མང་ཚོགས་ཀྱི་ཨེ་ནི་འདི་རེད། འབོད་སྐུལ་དང་བསམ་ཚུལ་རེ་འདུན་རེད། ད་ཞག་མ་49འི་སྔོན་ལ་ཡིན་གཅིག་མིན་གཅིག་ཨེ་ནི་ད་གང་བྱས་མཛད་གཙོ་རྣམ་པ་ཚོ་ད་ག་ནང་བཞིན་གྱི་སྤྱི་འཐུས་ཡིན་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་ག་འདྲས་ཅིག་ཡིན་པ་ཡིན་ནའི་ཕ་གི་ཡང་ཕ་གི་རྒྱུན་ལས་མིན་པ་དང་རྒྱུན་ལས་ཡིན་པ་ཡིན་ནའི་ཡང་ཕྱི་རྒྱལ་དང་ཕྱི་རྒྱལ་ས་གནས་ག་ས་ག་ལ་ད་ཡུ་རོབ་ཀྱི་ད་ད་ག་ནང་བཞིན་ཨ་རི་ད་ག་ནང་བཞིན་གྱི་ད་ཕ་གི་ད་བོད་པ་གནས་ཡོད་ས་ཆ་ག་འདྲས་འདྲ་པོ་ཅིག་ཡིན་ནའི་དེ་དང་དེ་བཞིན་པ་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ནའི་རེད། ཕལ་ཆེར་རྣམ་པ་ཚོས་སྣེ་ཁྲིད་ནས་འགན་དེ་ཡིན་གཅིག་མིན་གཅིག་བཞེས་ནས་ད་གང་ཅི་མི་མང་ཐུགས་མ་ཕམ་ཅིག་ཐུགས་རྗེ་གཟིགས་ཞུ་གི་འདུག་ད་འདི་ངས་ད་རིང་འདིའི་བརྒྱུད་ལམ་གྱི་ཐོག་ནས་ཨེ་ནས་ཕ་གི་མཛད་གཙོ་རྣམ་པ་ཚོས་ཀྱི་ཕ་གི་ཡང་མཚམས་མཚམས་ལ་ཕ་གི་བརྙན་ཐུང་དང་གཟིགས་མདོག་ཁ་པོ་རེད། དེ་མེད་ན་ད་ཁོང་རྣམ་པ་ཚོའི་སྤུན་ཉེ་དང་ཡང་དུ་བ་ཅིག་གི་འབྲེལ་ཡོད་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་སུས་གཟིགས་པ་ཡིན་ནའི་སྐུ་མཁྱེན་བརྙན་ཐུང་དེ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། སྤྱི་འཐུས་ཚོགས་གཙོ་མཆོག་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། སྤྱི་འཐུས་ཕ་གི་ཁ་ཐོར་ནང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ཨེ་ནས་ཕ་གི་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོ་ལ་ཕ་མི་འདི་འདྲས་ཅིག་གི་སྐད་ཆ་བཤད་ཀྱི་འདུག་བཏང་གནང་རོགས་གནང་ཞུ་ཡ་ཡིན། ཨེ་ནས་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨེ་ནས་ད་ང་རང་ཚོས་ཅིག་ང་རང་ཚོས་ཕ་གི་ལས་ཀ་དུ་མ་སོང་ན་བྱེད་དགོས་རེད། ཅིག་མ་བྱས་པ་ལ་ང་ཚོ་ལ་དོན་དག་ཡོང་ཡ་ཡོད་མ་རེད་ཟེར་འདི་འདྲས་ཅིག་གི་དགོངས་པ་རྒྱ་ཆེན་པོ་ཅིག་གི་བཀའ་སློབ་འདི་ཕར་གསུང་དུས་ད་ཚིག་འདི་མདོར་བསྡུས་རེད་དེ་བསམ་བློ་བཏང་དུས་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ་ད། འདི་ཡིན་དུས་དེ་ཚོ་ཡིན་ནའི་དགོངས་པ་གཙོ་བོ་ལ་བཞག་བྱས་ནས་ད་ང་རང་ཚོ་རྒྱ་ཆེའི་མང་ཚོགས་མི་མང་གི་ཐོག་ནས་དངོས་གནས་ཤུགས་རྒྱབ་དགོས་པ་ད། ཡིན་ཙང་ད་ང་རང་ཚོའི་དབུ་ཁྲིད་རྣམ་པ་ཚོས་ཕེབས་ནས་ཨེ་ནི་དཔེར་ན་ད་ནིའུ་ཡོག་ཁེ་ན་ཌ་ལ་ཡིན་པ་ཡིན་ནའི་ད་ལྟ་སྤྱི་འཐུས་ཡིན་ནའི་སྤྱི་ཟུར་མང་པོ་ཡོད་རེད་བ། སྤྱི་ཟུར་གཅིག་གཉིས་ཅིག་ཡང་ཕ་གི་ཁ་སང་ཊའིམ་སི་ཀོ་ཝེར་ལ་ཕེབས་ཤག་ང་ཐུག་ལག་པ་བཏང་བྱས་པ་ཡིན། ཡང་ཆ་ཚང་ཞུ་ཐུབ་ཡ་མི་འདུག་འགའ་ཤས་ཕེབས་ཀྱི་ཡོད་ས་རེད། ཨེ་ནི་དེ་ནས་ད་སྤྱི་ཟུར་ཡོད་རེད། དྲུང་ཟུར་ཡོད་རེད། ད་ནམ་རྒྱུན་ང་རང་ཚོ་གངས་ལྗོངས་ཆོས་ལྡན་གླིང་ཡིན་ནའི་རེད། བོད་རིགས་སྤྱི་ཕ་གི་ང་རང་ཚོ་གི་ནིའུ་ཡོག་གི་ཚོགས་ཁང་ཆེན་མོའི་ནང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གི་ག་རེ་ཟེར་དགོས་རེད། རྒྱ་ཆེ་ས་འདྲ་པོ་ཅིག་ཡིན་ན་ཀལ་ཕོར་ནི་ཡ་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་མཛད་སྒོ་ཚོགས་གནད་ཡོད་མི་སྣ་ཚོ་ཕེབས། ད་དེ་འདྲའི་གི་ཕ་གི་དུས་ཆེན་ཁག་དེ་ཚོའི་སྐབས་ལ་ད་རྣམ་པ་ཚོ་ག་དུས་ཡིན་ནའི་ཆེད་གཏོང་བྱས་ནས་ཡ་གི་སྒོ་ལ་ཕ་གི་རི་ཛབ་སིཊ་ཡོད་རེད་བ། ད་སྒོ་ལ་ཡ་སོ་སོ་སོའི་ཕ་གི་ཞབས་བཀྱག་ལ་ཡ་མིང་བྱང་བྱས་ནས་ཨེ་ནི་ཕ་གི་ད་ག་ཟིག་གི་ད་མི་མང་གི་ཕ་གི་རེ་བ་དང་ཨེ་ནི་གུས་བརྩི། ཨེ་ད་ག་ནང་བཞིན་གྱི་ཆེ་མཐོང་གནང་གི་ཡོད་དུས་ད་རྣམ་པ་ཚོས་ང་ཚོའི་སྣེ་ཁྲིད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཟེར་འོ་འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནས་མཐའ་མ་དེ་ལ་ཡ་ད་ང་ཚོ་འདི་རེད། མཐུན་སྒྲིལ་ཟེར་ཡ་དེ། ད་མཐུན་སྒྲིལ་འདི་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད་བ། འདི་ཡིན་དུས་ཙམ་མས་ད་མཐུན་སྒྲིལ་བྱེད་དགོས་འདུག་ཟེར་ནས་ང་རང་ཚོ་མི་མང་ཡིན་ནའི་རེད། ཨེ་ནས་ཅིག་འགན་ཡོད་མཁན་གྱི་གནད་ཡོད་མི་སྣ་ཚོ་ཡིན་པ་ཡིན་ནའི་རེད། ཚང་མས་ཀྱི་མཐུན་སྒྲིལ་འདི་གལ་ཆེན་པོ་འདུག་གསུང་གི་ཡོད་རེད་དེ། ད་གསུང་མཁན་ཚོས་ཀྱི་དང་པོ་ཕ་གིའི་ལག་ལེན་བསྟར་འགན་འཁྱེར་དགོས་འདུག་བ། ཨེ་ནས་དེ་གཅིག་རེད་ཤག་གཉིས་པ་དེ་ལ་ད་ལྷོ་གཞིས་ཁག་ལ་ཡོད་མཁན་གྱི་ཕ་གིའི་གཞིས་འགོའམ་ད་མི་ས་གནས་འགོ་འཛིན་ཞུ་གི་ཡོད་ནའི་རེད། གཞིས་འགོ་བདེ་དོན་ག་འདྲས་ཅིག་ཡིན་པ་ཡིན་ནའི་ཚང་མས་འགན་འཁྱེར་ནས་གཞིས་ཆགས་འདི་ཨེ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ནང་ལ་ཡོད་དུས་གཞིས་ཆགས་ནང་ལ་ཡོད་མཁན་གྱི་ད་ཕ་གིའི་གཞིས་མི་ཚོ་བོད་མི་ཚོ་གི་ཨེ་ནི་དཔེ་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ནས་སྤྱི་འཐུས་ཕེབས་ཀྱི་ཡོད་ནའི་རེད། སྲིད་སྐྱོང་ཕེབས་ཀྱི་ཡོད་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གིའི་གནད་ཡོད་མི་སྣ་ག་འདྲས་ཅིག་ཕེབས་ཀྱི་ཡོད་ནའི་ཨེ་ནི་ཕ་གིའི་ཚོགས་འདུ་ཚོགས་ཡ་ཨེ་ནི་མི་མང་ལ་ཕར་མཇལ་འཕྲད་ཞུ་ཡ་ཨེ་ནི་ཕ་གིའི་བཀའ་སློབ་གནང་ཡ་འདི་འདྲའི་སྐབས་ལ་ཡ་ད་ཆ་ཚང་ཕ་གིའི་གཞིས་ཆགས་ནང་ལ་ཡོད་མཁན་གྱི་མི་མང་ཆ་ཚང་གིས་ཕེབས་བྱས་ནས་ཨེ་ནི་གནས་ཚུལ་དེ་ཚོ་ཉན། ཨེ་ནི་གཅིག་ནམ་རྒྱུན་གཅིག་སེམས་ནང་ལ་རྣམ་རྟོག་དང་མི་གཞན་དག་གིས་སྐད་ཆ་བཤད་ནས་ཨེ་ནི་སེམས་ནང་ལ་དོགས་པ་ཟ་བསྡད་ཡ་དང་མ་དགའ་བ་བྱེད་བསྡད་ཡ་དང་འདི་འདྲའི་གི་བསམ་བློ་ཡོད་བསྡད་པ་འདི་གས་ཡ་བཀའ་འདྲི་ཞུས། ག་འདྲས་རེད། འདི་འདྲས་འདི་འདྲས་ག་འདྲས་རེད། ཨེ་ནི་སོ་སོ་ཡིན་པ་ཡིན་ནའི་ཡང་སྤྱི་འཐུས་ཀྱི་གྲོས་ཚོགས་གཟིགས་བསྡད་མཁན་འདི་འདྲས་ཡིན་པ་ཡིན་ན་ཨེ་གྲོས་ཚོགས་ནང་ལ་ཨེ་ནི་བཀའ་མོལ་འདི་འདྲས་གསུང་གི་འདུག་བ། འདི་འདི་བྱེད་ཀྱི་འདུག་བ། ག་འདྲས་རེད། ག་བཞིན་རེད། ཕར་གསལ་པོ་བཟོས། ཨེ་ནི་ཕ་གིའི་ཡང་བསྐྱར་དེ་ལ་ཡ་གསལ་པོ་མ་བྱུང་ན་དོགས་འདྲི་ཡང་བསྐྱར་འཕྲོས་དོན་དྲི་བ་ཕུལ། ད་འདུག་སེ་ང་ཚོས་ཕར་ག་རེ་ཟེར་དགོས་རེད། སྐུ་ངོ་སྤྱི་འཐུས་སུ་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་གནད་ཡོད་མི་སྣ་སུ་མཛད་གཙོ་རྣམ་པ་སུ་ཡིན་ནའི་ཕེབས་པའི་སྐབས་ལ་ཡ་བཅར་བྱས་ནས་བཀའ་འདྲི་ཞུ་ཡ་དང་། ཨེ་ནི་མཛད་གཙོ་རྣམ་པ་ཚོ་སྐུ་ངོ་སྲིད་སྐྱོང་ཡིན་ནའི་རེད། མཛད་གཙོ་རྣམ་པ་ཚོ་ཡིན་ནའི་ཅིག་དྲི་བ་བཏང་མཁན་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་སེམས་ཁུར་བྱས་ནས་མི་མང་པོ་ཅིག་སེམས་ནང་ལ་ཡོད་བསྡད་པ་དེ་གས་ཞུ་གི་ཡོད་མ་རེད། ད་ག་རེ་བྱེད་ནའི་བྱེད་ཁྱད་པར་ཡོད་མ་རེད། ད་ཡང་མ་དགའ་བ་བྱེད་ཀྱི་རེད། གནོད་སྐྱེལ་གྱི་རེད་བསམ་ནས། འདི་ཡིན་དུས་ད་དྲི་བ་བཏང་མཁན་ཚོས་ཀྱི་བློས་བཏང་བྱས་ནས་སྤྱི་པ་རང་གི་བསམ་བློ་འཁྱེར་ནས་ཨེ་ནི་མི་མང་གི་བསམ་བློ་ཡོད་པའི་གི་གནས་ཚུལ་འདི་གས་ཡ་སྲིད་སྐྱོང་ལ་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཚོ་ལ་ཡིན་པ་ཡིན་ནའི་རེད། དེ་ཚོ་ལ་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཨེ་ནི་ཅིག་ཕ་གིའི་འདི་བཀའ་འདྲི་ཞུ་མཁན་དེ་གི་ཚུར་ཅིག་ཁ་གཏད་བཅག་གི་ཡོད་པ། ཨེ་ནི་ཕ་གིའི་རྣམ་འགྱུར་བསྟན་གྱི་ཡོད་པ། འདི་འདྲས་ཀྱི་ངོ་བོ་འཛིན་བྱས་ནས་ཨེ་ནི་མར་ལན་འདེབས་དེ་ཚོ་ཡ་ཚ་པོ་ཞེ་པོ་ཅིག་དང་རྣམ་འགྱུར་ཡ་ཕ་གིའི་སྐྱོ་པོ་ཞེ་པོ་དེ་འདྲས་བསྟན་པ་ཡིན་ན་ཨེ་ནི་ཅིག་ད་དྲི་བ་བཏང་མཁན་འདི་ཉུང་རུ་ཉུང་རུ་ཉུང་འགྲོ་གི་འདུག་བ། ད་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་པའི་སྐབས་ལ་ཡིན་ནའི་ཅིག་དྲི་བ་ཡོད་པས་ཟེར་དུས་ད་དྲི་བ་བཏང་མཁན་ཡོད་མ་རེད། ཨེ་ནི་དྲི་བ་ནམ་རྒྱུན་བཏང་ཡག་གི་འདོད་པ་ཡོད་བསྡད་པ་འདི་འདྲའི་ཡོད་ནའི་ཁོ་ཚོ་ཕ་གིའི་ཚོགས་འདུར་བཅར་གི་མི་འདུག་ཨ། ག་རེ་ཟེར་ན་ཡང་ཕ་གིའི་དྲི་བ་འདྲ་བཏང་བྱས་ནས་ཡང་འདི་ལ་ཡ་ལན་འདི་ཕ་གིའི་དངོས་གནས་དྲང་གནས་ཅིག་ཕ་གིའི་སེམས་པ་བཟང་པོའི་ལན་ཞི་ཞིང་དུལ་བ་བྱ་མ་ཕོད་ནས་སྒོ་ང་ལེན་ཡ་མི་མང་ཕ་གིའི་ད་ང་རང་ཚོ་གཞུང་དང་མི་མང་གཉིས་མཐུན་སྒྲིལ་ཡོང་ཡ་ཆེད་དུ་བྱ་མ་ཕོད་པའི་སྒོ་ང་ལེན་ཡ་གི་ཕ་གིའི་ལན་འདེབས་གནང་ཡ་ད་དེ་འདྲས་མེད་བྱས་ནས་ཨེ་ནི་ཕ་གིའི་ཆབ་སྲིད་ཀྱི་ཉེས་རྡུང་ཟེར་གི་རེད་བ། མི་མང་ནང་ལ་བཀའ་བཀྱོན་གནང་ཡ་དེ་འདྲས། འདི་འདྲས་བྱས་ཡོང་དུས་ཙམ་མས་ཨེ་ནི་ད་ཕེབས་མཁན་ཚོ་ཡ་ད་ཉུང་རུ་ཉུང་རུ་ཕྱིན་ནས་ད་དེ་བཤད་མ་བཤད་ཡོད་མ་རེད། གི་རེ་བ་མི་འདུག་ཟེར་ཡིད་ཆེས་འདྲ་པོ་ཞིག་བརླག་པ་ཡིན་ན་ཨེ་ནི་འདི་དཀའ་ལས་ཁག་པོ་ཞེ་དྲག་འདུག་བ། འདི་སོང་ཙང་ཨེ་ནི་ད་འདི་འདྲས་གནང་གི་འདུག་ད་ངས་ཞུ་གི་མེད་དེ། ཡིན་ནའི་བསམ་ཚུལ་མང་པོ་ཞིག་ཡོད་བསྡད་པ་རེད། སོང་ཙང་ཨེ་ད་རིང་ཨེ་ནི་ད་དེ་སྔ་དང་འདྲ་གི་ཡོད་མ་རེད། ང་རང་ཚོ་བོད་པ་བོད་མི་གཅིག་གིས་དངོས་གནས་ལོ་51 52་བྱེད་མཁན་གཅིག་གིས་ད་མི་ཚེ་མང་པོ་ལོ་མང་པོ་ད་ལྟ་མི་ཚེ་སྐྱེལ་ཡ་ཡོད་བསྡད་པ་མི་འདས་མ་ཐང་མ་གཅིག་གིས་ད་སོ་སོའི་རྒྱལ་ཁབ་དང་མི་རིགས། ཨེ་ནི་སྐད་དང་རིག་གཞུང་། ཨེ་ནི་བོད་རང་བཙན་གཙང་མ་ཡིན་པ། བོད་ཀྱི་བདག་པོ་བོད་མི་ཡིན་པ། འདི་འདྲའི་ཅིག་གི་ཐོག་ནས་ཨེ་རྒྱལ་དེ་ཡང་ཨེ་ནི་ཕ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལམ་མདུན་ལ་ཕ་གི་རང་ལུས་མེར་སྲེག་བཏང་བྱས་ནས་ཨེ་ནི་ཕ་གི་ད་འཛམ་བུ་གླིང་ནང་ལ་ད་མེ་ལྕེ་སྤར་བྱས་ནས་ད་བདེན་པའི་འབོད་སྒྲ་དེ་སྒྲོག་པ་རེད་བ། ད་འདི་འདྲའི་གི་ཛ་དྲག་གི་གནས་ཚུལ་ཅིག་ཡོད་དུས། ད་ཚང་མས་ཚ་ཚ་འུར་འུར་བྱས་ནས་ད་གང་ཅི་ཞག་མ་49འི་སྔོན་ལ་ད་བོད་མི་མང་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་ཕྱི་རྒྱལ་ཁག་ལ་ཕེབས་ཡ་ཡིན་ནའི་རེད། རྒྱ་གར་ནང་ལ་སྣེ་ཁྲིད་ཡ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ནང་ལ་ད་ག་ནང་བཞིན་གྱི་ད་ཕ་གའི་སྐུ་ངོ་སྲིད་སྐྱོང་ཡིན་ནའི་ཕེབས་བྱས་ནས། ད་དེ་སྔ་སྐུ་ངོ་སྲིད་སྐྱོང་གི་དུ་བ་ཅིག་བཀའ་སློབ་ཅིག་ནང་ལ་ཡོད་རེད། ད་ང་རང་ཚོ་རྒྱལ་སྤྱིའི་ནང་ལ་ཡ་ལས་འགུལ་སྤེལ། ཨེ་ནི་ཕ་གའི་གནས་ཚུལ་ང་རང་ཚོ་བོད་དོན་གནས་ཚུལ་དེ་ཚོ་ཡ་གླེང་སློང་ཆེན་པོ་ཨེ་ནི་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་བྱེད་ཐུབ་མཁན་འདི་འདྲའི་ཨེ་ནི་ཐོན་ཡོང་རོགས་བྱེད། ད་དེ་ཚོ་ཐོན་པ་ཡིན་ན་ད་རྐྱང་ཕྱག་ཡན་ཆད་བཏང་དགོས་ཐུག་ནས་བཏང་གི་ཡིན་ཟེར། འདི་འདྲའི་དངོས་གནས་སེམས་ཁུར་ཆེན་པོ་བྱས་ལྷག་བསམ་རྣམ་པར་དག་པའི་གིས་ད་ང་ཚོ་ལ་ཡ་བཀའ་སློབ་གནང་ཡོད་རེད། འདི་ཡིན་དུས་ད་རྐྱང་ཕྱག་ག་རེ་བཏང་གི་ཡོད་ནའི་མེད་ནའི་ཡིན་གཅིག་མིན་གཅིག་ཕེབས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཟེར། ངས་དེ་རིང་འདི་འདྲས་ཅིག་ད་ད་ལྟ་དུས་ཚོད་འདི་སྟོང་པ་བྱས་ལྷོད་ལྷོད་འདྲ་ཞིག་འདུག་བ། འདི་ཡིན་དུས་ད་སེམས་པ་བཟང་པོས་ཀྱི་ཨེ་ནི་ཅིག་ང་རང་ཚོ་ཅིག་ཁ་ཕན་ཚིག་ཕན་འདྲ་པོ་ཅིག་ཐོག་ནས་འདུག་སེ་སྐད་ཆ་བཤད་ཡག་འདོད་པ་བྱུང་སོང་། སོང་ཙང་ད་རིང་འདི་འདྲས་ཅིག་ལ་ཡ་སྡོམ་བརྒྱབ། ཨེ་ནི་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ཏ་རིག་ཕལ་ཆེར་12ཙམ་རེད་ཤག་ཡང་ནིའུ་ཡོག་ལ་ཡ་ཕ་གའི་ད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གནང་གི་འདུག་བ། ད་དེ་ཚོའི་ནང་ལ་ཡིན་ནའི་མི་མང་གང་མང་མང་ཅིག་མཉམ་ཞུགས་གནང་བྱས་ནས་ད་ང་རང་ཚོ་དངོས་གནས་ལོ་རྒྱུས་ནང་ལ་འཁོད་བསྡད་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ཨེ་ནི་དེ་འདྲའི་གི་ད་སྐུ་ལས་བསྐྱོན་བསྡད་མཁན་གྱི་ཨེ་ནི་དམ་པ་དེ་ཉིད་ཀྱི་ཆེད་དུ་ད་ང་ཚོས་གི་ཉི་མ་གཅིག་གཉིས་ཅིག་དང་འགྲོ་སོང་ཕར་ཚུར་ཏོག་ཙམ་བཏང་ཡག་ཅིག་དང་གླ་ཆ་ཕྲན་བུ་ཏོག་ཙམ་ཅིག་བློས་བཏང་ཡག་དེ་གས་ཡིན་གཅིག་མིན་གཅིག་ད་དགོངས་པ་བཞེས་ནས་བཞེས་ཀྱི་ཡོད་རེད། ད་ལྟ་བར་དུ་ཧ་ལས་པའི་གི་རེད། ད་དུང་ཡིན་ནའི་མུ་མཐུད་ནས་ཨེ་ནི་དེ་གནང་ཡག་དང་ཨེ་ནི་ཡང་དེ་ཕ་གའི་བཀའ་མོལ་འདྲ་མ་འདྲ་དེ་འདྲའི་དང་ཡང་ཚིག་བེད་སྤྱོད་བཏང་ནས་ཨེ་ནི་ཕྱག་ལས་གནང་ཡག་ཨེ་ནི་ཡང་ང་རང་ཚོའི་ཕ་གའི་མཐུན་འབྲེལ་དང་ཨེ་ནི་ཡང་ད་ལྟ་འཛམ་བུ་གླིང་འདིའི་ནང་ལ་གནས་ཚུལ་བོད་པ་ཟེར་དུས་ད་ཚང་མས་དངོས་གནས་དོ་སྣང་བྱེད་ས་ཆགས་བསྡད་ཡོད་དུས་དེ་ཚོ་ལ་ཡིན་པ་ཡིན་ནའི་དངོས་གནས་ཅིག་རྒྱབ་སྐྱོར་ཤུགས་ཆེ་རུ་གནང་བཏང་ཡག་དང་ལ་སོགས་པ། ད་དེ་འདྲའི་གི་ཐོག་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། བྱས་ནས་རྣམ་པ་ལྷན་རྒྱས་ཚང་མ་སྐུ་ཚེ་རིང་། མཐའ་དོན་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨེ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ། ཨེ་ནི་བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་ལམ། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ད་ལ་དྭགས་ནང་ལ་ང་རང་ཚོས་གཟིགས་ཡག་འདུག་བ། ཉི་མ་རྟག་པར་ད་ཕྱི་རྒྱལ་ལ་སོགས་པ་འཛམ་བུ་གླིང་གི་མི་རིགས་འདྲ་མ་འདྲ་ད་ཕ་གི་མི་300 400་དེ་འདྲའི་ཉི་མ་རྟག་པར་མཇལ་ཁར་བཅར་ཡག་ཁོང་ལ་ད་ག་ཅིག་དད་པ་ཡིད་ཆེས་ཨེ་ནི་དགའ་པོ་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆེ་མཐོང་དང་ཨེ་ནི་ཁོང་གི་ཕ་གི་མཛད་འཕྲིན་འདི་གས་ལ་ང་ཚོས་ཀྱི་ཐུགས་ཕན་མ་གསོས་ནས་ཨེ་ནི་འདི་གས་ཐུགས་མ་ཕམ་ཡ་ཅིག་ང་ཚོ་ཚང་མས་དགོངས་པ་བཞེས་དགོས་འདུག་ལ་དྭགས་ལ་བཞུགས་མཁན་བོད་མི་ཚོས་གཟིགས་པ་ཡིན་ན་རྣམ་པ་བོད་མི་དང་ཡུལ་མི་སུས་གཟིགས་པ་ཡིན་ནའི་ཐུགས་རྗེ་ཆེ། ཁྱེད་རྣམ་པ་ཚོས་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དངོས་གནས་ཕ་གི་ཅིག་གུས་བརྩི་དང་ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། སེམས་གཏིང་ནས་ཨེ་ནི་ཕ་གི་སྐྱབས་སུ་མཆི་ཡ། དེ་གས་ད་ང་ཚོས་བརྙན་ཐུང་ནང་ནས་མཇལ་ཡོང་དུས་ང་ཚོ་ཡིན་པ་ཡིན་ནའི་དངོས་གནས་སེམས་ཐག་ཉེ་པོ་དང་དགའ་པོ་ཞེ་པོ་ཅིག་ཡོང་གི་འདུག་ཨེ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨེ་ནི་ཚང་མ་ཨེ་ནི་བྱ་བ་ལམ་འགྲོ་དང་ཨེ་ནི་བཀྲ་ཤིས་ལོ་ལེགས་དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་ངེས་ཀྱི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡོད་མེད།